དཔའ་བོ་རྣམ་པ་གསུམ། ཆོས་རྒྱལ་ཞི་བའི་འབྱུང་གནས་བསྟེན་མཛད། དགྲ་བོ་ཐམས་ཅད་ག་ལེར་སོད། ང་ཚོ་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་མང་ཆེ་བས་ཁ་རྒྱུན་དུ་སྒྲོལ་མ་ཟེར་ཞིང་། སྒྲོལ་མ་ལ་ཕྱག་འཚལ་21གི་བསྟོད་པ་ཁ་འདོན་བྱེད་ཀྱི་ཡོད། བོད་ཡིག་མི་ཤེས་པའི་བོད་མི་མང་པོ་ཞིག་གིས་ཀྱང་སྒྲོལ་མ་བློ་ཐོག་ནས་འདོན་ཐུབ། ལས་སླ་པོའི་ངང་ནས་སྒྲོལ་མ་ཡི་ཚིག་ཞལ་འདོན་ཕྱོགས་བསྒྲིགས་ཀྱི་དཔེ་དེབ་ནང་དང་དྲ་ལམ་ནས་མང་པོ་རྙེད་ཐུབ། ཡིན་ན་ཡང་ཆད་ལྷག་ནོར་གསུམ་མེད་པ་ཞིག་དཀོན་པོ་རེད། གང་ཞིག་དག་མ་ཡིན་པ་ངོས་འཛིན་དཀའ་མོ་རེད། དུས་རབས་18པ་ནས་ད་བར་སྡེ་དགེ་བཀའ་འགྱུར་ནང་བཞུགས་པའི་སྒྲོལ་མའི་མ་དཔེ་དེ་དག་ཤོས་ལ་བརྩི་སྲོལ་འདུག། སྟབས་ལེགས་པ་ཞིག་ལ། ད་ལྟ་ལོ་289རྗེས་ལ་ཡང་སྡེ་དགེ་བཀའ་འགྱུར་ནང་བཞུགས་པའི་སྒྲོལ་མ་ལ་ཕྱག་འཚལ་21གི་བསྟོད་པ་པར་རྙིང་དེ་མཇལ་རྒྱུ་འདུག། དེ་བརྙན་ཐུང་གཞན་ཞིག་བརྒྱུད་སྟོན་གྱི་ཡིན། སྒྲོལ་མ་ཡི་དཔེ་ཆ་ཕབ་ལེན་བྱ་འདོད་ན། བརྙན་འདི་ཡི་འགྲེལ་བཤད་ནང་ལྟ་རོགས། ཁྱེད་ལ་ཅུང་ཟད་ཕན་ན། ང་ཡི་བསམ་དོན་འགྲུབ་བོ།